གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་སྒྲོལ་དཀར་ཡིན། དེ་རིང་ནི་སྤྱི་ཟླ་7པའི་ཚེས་5དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ཉིན་རེ་ཡག་ཏུ་འགྲོ་བཞིན་པའི་སྐོར་དང་། ན་གཞོན་འདུ་འཛོམས་ཀྱི་ཚོགས་འདུ་ཉིན་གྲངས་ལྔའི་རིང་འཚོགས་པའི་སྐོར། རྒྱལ་སྤྱི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་འཚོགས་པའི་སྐོར་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཐེངས་17པ་འཚོགས་པའི་སྐོར། གུ་གལ་ཡིག་སྒྱུར་ཞབས་ཞུའི་ནང་སྐད་ཡིག་གསར་པ་110གསར་སྣོན་བྱས་པའི་ནང་བོད་ཡིག་ཚུད་པའི་སྐོར་དང་། སྐུའི་གསུང་སྒྱུར་བ་དང་ཨ་རིའི་བོད་རིག་པ་སྐུ་ཞབས་ཇེ་ཧྥ་རི་ཧོབ་ཀིན་སི་ལགས་དགུང་གྲངས་83ཐོག་སྐུ་གྲོངས་པའི་སྐོར། གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་ཤིག་ཚོགས་པའི་སྐོར་དང་། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པས་ཧོང་ཀོང་ལ་དཔེ་བལྟས་ནས་རྒྱ་ནག་ལ་ཡིད་ཆེས་བྱེད་རྒྱུ་མེད་པར་བརྗོད་པའི་སྐོར་དང་། ཁྲིམས་འགལ་ཐོག་ནས་ཨ་རི་ཡོང་མཁན་རྒྱ་མི་116ཨ་རིའི་གཞུང་གིས་རྒྱ་ནག་ལ་ཕྱིར་སློག་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། ཟླ་འདིའི་ཚེས་3ཉིན་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་བོད་ལུགས་སྐུ་བཅར་བ་སྨན་པ་རྟ་མགྲིན་ལགས་གཉིས་ནས་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་འབྲེལ་བའི་སྐོར་གསལ་བསྒྲགས་ཤིག་གནང་སོང་། ཁོང་རྣམ་གཉིས་ཀྱིས་གསུངས་དོན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་གཤག་བཅོས་གནང་སྟེ་ཉིན་ལྔ་པའི་ཐོག་སྨན་པ་དང་ལུས་རྩལ་གྱི་སྨན་པ་རྣམ་གཉིས་ཀྱིས་ཞིབ་འཇུག་གནང་དུས་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་པ་མ་ཟད། སྤྱིར་བཏང་གི་ནད་པ་སྨན་བཅོས་དེ་འདྲ་བྱས་ནས་དྲག་སྐྱེད་འགྲོ་རྒྱུ་ལས་༸གོང་ས་མཆོག་གི་དྲག་སྐྱེད་འགྲོ་བ་ཧ་ཅང་གི་མགྱོགས་པོ་ཡོད་པར་གསུངས་ཡོད་འདུག། གཙོ་བོ་མི་ཚང་མས་སེམས་འཚབ་བྱེད་ས་གཅིག་ནི་སྙུང་གཟེར་ཆེ་ཆུང་གང་འདྲ་ཡིན་མིན་དེ་ལ་སེམས་འཚབ་བྱེད་ཀྱི་ཡོད་པ་དང་། སྙུང་གཟེར་ཧ་ལས་པ་ཉུང་ཉུང་ཆགས་ཡོད་པ་མ་ཟད། ཞབས་གོམ་ཡང་སྐྱོན་ཐུབ་ཀྱི་ཡོད་པ་དང་། གང་ཅིའི་ཐོག་ནས་ཉིན་རེའི་ཡར་རྒྱས་འགྲོ་བཞིན་པ་ཡིན་པས། དེ་བཞིན་བོད་ལུགས་ཀྱི་ཐོག་ནས་རྩ་དང་ཆུའི་ཐོག་ནས་སྐུ་བཅར་ཞུས་ཏེ་བརྟག་དཔྱད་ཞུ་དུས་སྐུ་ཁམས་ཚང་མ་དཔེ་ཡག་པོ་ཡོད་པ་དང་། ཞབས་པུས་ཀྱི་དྲག་སྐྱེད་ཡར་རྒྱས་སྔོན་ཟླ་བཞིན་བཟང་དུ་ཕེབས་པ་བཞིན་ཅེས་གསུངས་སོང་། དེ་བཞིན་ཁོང་རྣམ་གཉིས་ཀྱི་འཆར་གཞི་ལ་ཉིན་ཤས་རྗེས་རྒྱལ་བ་རིན་པོ་ཆེ་མཆོག་ནིའུ་ཡོག་གྲོང་ཁྱེར་ནས་ས་ཁུལ་གཞན་གུ་ཡངས་པ་དང་རླུང་གཙང་བ་ཡུལ་ལྗོངས་ཡག་པོ་ཡོད་ས་ཞིག་ལ་སྐུ་ངལ་གསོ་རྒྱུའི་འཆར་གཞི་འདིང་རྒྱུ་ཡིན་པས། གཞིས་བྱེས་བོད་མི་རྣམས་སེམས་འཚབ་མི་དགོས་པར་ཐུགས་ལྷོད་ལྷོད་ཀྱིས་བཞུགས་རོགས་གསུངས་སོང་། ཕྱི་ཚེས་1ཉིན་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་བྱ་ཁོངས་སུ་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་གོ་སྒྲིག་འོག་རྡ་སའི་ཉེ་འཁོར་དུ་ཡོད་པའི་དོ་ལ་དར་ཧའིཊ་རི་སོར་ཟེར་བའི་གསོལ་མགྲོན་ཁང་དུ་ཉིན་གྲངས་ལྔའི་རིང་ན་གཞོན་འདུ་འཛོམས་དེ་འགོ་འཛུགས་གནང་སོང་ལ། འདུ་འཛོམས་དེའི་མཛད་སྒོའི་ཐོག་གི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྣམ་གཉིས་གཙོས་གཞན་རྒྱ་གར་དང་བལ་ཡུལ་གཉིས་སུ་ཡོད་པའི་ཚོགས་པ་ཁག་24ཡི་ཚོགས་མི་ན་གཞོན་308ཙམ་མཉམ་ཞུགས་གནང་འདུག། ཐེངས་འདིའི་ན་གཞོན་འདུ་འཛོམས་དེ་ཐེངས་དང་པོ་ཆགས་ཀྱི་ཡོད་འདུག་པ་དང་། ན་གཞོན་འདུ་འཛོམས་དེའི་དམིགས་ཡུལ་གཙོ་བོ་ནི་བོད་མིའི་སྒྲིག་འཛུགས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་དུ་ན་གཞོན་ཚོའི་དཀའ་ངལ་དང་ན་གཞོན་རྣམས་ལ་དགོས་མཁོ་གང་ཡོད་མེད། བོད་པའི་ན་གཞོན་ཚོར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐོར་གོ་རྟོགས་སྤེལ་རྒྱུ་དང་། འདུ་འཛོམས་དེའི་ནང་ཚོགས་པ་ཁག་སོ་སོའི་འགན་འཁུར་བ་མང་པོ་ཞིག་ཕེབས་ཡོད་པས། མ་འོངས་པར་ཚོགས་པ་དེ་དག་གིས་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཕྱོགས་སོགས་ཡིན་འདུག། ཟླ་འདིའི་ཚེས་3ཉིན་ཞོགས་པ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་སའི་ཉེ་འདབས་སུ་ཡོད་པའི་ཌི་པོ་ལོ་གསོལ་མགྲོན་ཁང་དུ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་གཉིས་པ་དབུ་འཛུགས་གནང་སོང་། ཐེངས་འདིའི་ཚོགས་ཆེན་དབུ་འབྱེད་མཛད་སྒོའི་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས། ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་གཙོས་པའི་གཏམ་བཤད་གནང་མཁན་དང་། དེ་བཞིན་རྒྱལ་ཁབ་ཁག་13ནས་གཞོན་སྐྱེས་93ཙམ་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ནས་ལས་བྱེད་གཞོན་སྐྱེས་12ཙམ་བཅས་ཁྱོན་བསྡོམས་གཞོན་སྐྱེས་105ཙམ་ཕེབས་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གིས་བོད་དོན་ཞུ་གཏུག་ལས་འགུལ་གལ་ཆེ་བའི་སྐོར་དང་། ད་ལྟའི་ཆར་རྒྱ་ནག་གིས་མཐའ་བསྐོར་བཞིན་པའི་དུས་འདིར་ང་ཚོ་ལ་བཤད་རྒྱུའི་གོ་སྐབས་ཡོད་པ་དང་གོ་སྐབས་དེ་ལེན་ཐུབ་པ་དགོས་ཞེས་དང་། ང་ཚོའི་སྒྲིག་འཛུགས་དེ་སྔོན་དང་གང་ཟག་རྗེས་ལ་བཞག་ནས་ལས་ཀ་བྱེད་དགོས་པ། འཐབ་རྩོད་ཀྱི་ངོ་བོའི་ཐོག་ནས་དངོས་ཡོད་གནས་ཚུལ་བཤད་དགོས་པ། ལོ་རྗེས་མ་གོང་ས་མཆོག་དགུང་གྲངས་90ལ་ཕེབས་ཀྱི་ཡོད་པར་བརྟེན། ལོ་ཧྲིལ་པོ་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུ་འཆར་ཡོད་པ་སོགས་ཀྱི་ཐོག་ལ་གསུང་བཤད་གནང་སོང་། ཟླ་འདིའི་ཚེས་3ཉིན་རྡ་སའི་ས་གནས་འགོ་འཛིན་ཚོགས་ཁང་དུ་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཐེངས་17པ་དབུ་འཛུགས་གནང་སོང་། ཐེངས་འདིའི་ཚོགས་ཆེན་གྱི་སྐུ་མགྲོན་གཙོ་བོ་དཔལ་འབྱོར་དྲུང་ཆེ་སྐུ་ངོ་ཚེ་རིང་དོན་གྲུབ་ལགས་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ལགས། རྡ་སའི་ས་གནས་འགོ་འཛིན། བལ་ཡུལ་ཚོང་ལས་སྡེ་ཚོགས་ཡན་ལག་ཁག་གི་ཚོགས་གཙོ། དེ་བཞིན་གཞོན་ནུ་ཚོགས་པའི་སྐུ་ཚབ་དང་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་བཅས་ཁྱོན་བསྡོམས་ཚོགས་བཅར་བ་35ལྷག་ཙམ་ཕེབས་འདུག། ཕྱི་ལོ་2025ཟླ་དྲུག་པའི་ཚེས་27ཉིན་གུ་གལ་གཞུང་ཕྱོགས་དྲ་ཚིགས་ཐོག་གུ་གལ་ཡིག་སྒྱུར་ཞབས་ཞུའི་ནང་སྐད་ཡིག་གསར་པ་110གསར་སྣོན་བྱས་ཡོད་འདུག་པ་དང་། དེ་དག་གི་ནང་བོད་ཡིག་ཀྱང་ཚུད་འདུག་པས་བོད་མི་ཚོས་དགའ་ཚོར་ཆེན་པོ་བྱེད་བཞིན་འདུག། ད་ལྟའི་གུ་གལ་ཡིག་སྒྱུར་ནང་སྐད་ཡིག་243གྱི་ཡི་གེ་དང་རྒྱལ་སྤྱིའི་གསར་འགྱུར་གྱི་དྲ་ཚིགས་སོགས་བཅུག་ན་ཆ་ཚང་ཇི་བཞིན་ཡོད་མེད་ལ་མ་ལྟོས་པར་ཐད་ཀར་བོད་ཡིག་གི་དྲ་ཚིགས་ལྟ་བུ་ཀློག་ཐུབ་པ་གྱུར་ཡོང་གི་འདུག། དེ་དང་འབྲེལ་བའི་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ད་ལྟ་ཨ་རིར་བཞུགས་ཡོད་པའི་བསོད་ནམས་དོན་ལྡན་ཞུ་བ་ཁོང་གིས་ཕྱི་ལོ་2008ནས་གུ་གལ་ནང་ཕྱག་ལས་རིམ་པ་བཞིན་གནང་སྟེ། ད་ལྟའི་ཆར་Head of Support Offerings and GTM ཚན་པའི་གཙོ་འགན་གནང་གི་ཡོད་པ་དང་། ཁོང་མོས་ལོ་མང་སྔོན་ནས་གུ་གལ་ཡིག་སྒྱུར་སྐོར་ལ་ཐབས་ཤེས་མང་པོ་གནང་སྟེ། གུ་གལ་ཡིག་སྒྱུར་ཐད་ལ་བྱས་རྗེས་རླབས་ཆེན་འཇོག་མཁན་གྱི་བོད་མི་ཞིག་ཡིན་པ་དང་། བོད་པ་ཚོས་རང་རིགས་བྱས་པ་ཅན་ལ་མཐོང་ཆེན་བྱེད་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་སོགས་གསུངས་འདུག། ཟླ་འདིའི་ཚེས་2ཉིན་སྐུའི་གསུང་སྒྱུར་བ་དང་ཨ་རིའི་བོད་རིག་པ་སྐུ་ཞབས་ཇེ་ཧྥ་རི་ཧོབ་ཀིན་སི་ལགས་དགུང་གྲངས་83སྟེང་ཁེ་ན་ཌ་ཝན་ཁུ་ཝར་གྲོང་ཁྱེར་དུ་འདས་གྲོངས་སུ་ཕྱིན་འདུག་པར་བརྟེན། བོད་རིག་པ་དང་འབྲེལ་བའི་ཚོགས་སྡེ་དང་མི་སྒེར་སོགས་མང་པོ་ཞིག་དྲ་ལམ་ནས་ཁོང་ལ་མྱ་ངན་རྗེས་དྲན་ཞུ་བཞིན་འདུག། ཟླ་འདིའི་ཚེས་3ཉིན་སྤྱི་ཟུར་ངག་དབང་ཐར་པས་གོ་སྒྲིག་གནང་བའི་གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་ཤིག་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་བོད་རིགས་སྤྱི་ཁང་ནང་ཚོགས་ཡོད་འདུག། སྐབས་དེར་ས་གནས་ཚོགས་སྐྱིད་ཁག་གི་ཚོགས་གཙོ་རྣམ་པ་དང་ས་གནས་ཀྱི་གནད་ཡོད་མི་སྣ། གཞན་ཡང་ས་གནས་ཀྱི་མི་མང་ཆེས་མང་པོ་མཉམ་ཞུགས་གནང་འདུག་ལ། ཉིན་དེར་ནིའུ་ཡོག་ཏུ་མི་མང་ལྷག་དཀར་ཚོགས་པ་དང་གཞིས་བྱེས་ལྷན་འཛོམས་བོད་ཀྱི་རིག་གཞུང་དགོང་ཚོགས་གཉིས་ཀྱིས་གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་ཐོག་བོད་ཀྱི་སྲོལ་རྒྱུན་ཟློས་གར་དང་དེང་དུས་སྒོར་གཞས། རིག་གཞུང་གི་འཁྲབ་སྟོན་གནང་བ་མ་ཟད། གཞིས་བྱེས་ལྷན་འཛོམས་ཞེས་པའི་རིག་གཞུང་ཚགས་པར་ཞིག་སྤྱི་ཟུར་ངག་དབང་ཐར་པས་དབུ་འབྱེད་གནང་ནས་རིན་མེད་ངང་འགྲེམས་སྤེལ་གནང་འདུག་ལ། སྐབས་དེར་གོ་སྒྲིག་པ་སྤྱི་ཟུར་ངག་དབང་ཐར་པས་གཞིས་བྱེས་ལྷན་འཛོམས་ནི་ང་ཚོའི་གསོན་པོའི་རེ་བ་དང་ཤི་བའི་ཁ་ཆེམས་བཞིན། བྱེད་སྒོ་དེ་དག་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་དུ་ཡིན་པར་གསུངས་འདུག། ཕྱི་ཚེས་2ཉིན་Taipei Times་གིས་གནས་ཚུལ་སྤེལ་གསལ་ལྟར་ན། ཁ་སང་ཧོང་ཀོང་རྒྱ་ནག་ལ་ཕྱིར་སྤྲད་ནས་མི་ལོ་27འཁོར་གྱི་ཡོད་འདུག་པ་དང་། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་ཧོང་ཀོང་རྒྱ་ནག་ལ་ཕྱིར་སྤྲོད་བྱས་པའི་དུས་དྲན་ཚོགས་འདུ་ཞིག་གོ་སྒྲིག་བྱས་ཡོད་འདུག། སྐབས་དེར་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པས་ཧོང་ཀོང་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་འོག་ནས་ཕྱིར་རྒྱ་ནག་ལ་སྤྲད་ཡོད་ཀྱང་། ད་ཆར་ཧོང་ཀོང་ནང་ལམ་ལུགས་གཉིས་དེ་གཅིག་ལ་བཟོས་ནས་འཛིན་སྐྱོང་བྱེད་ཀྱི་ཡོད་པས། ཧོང་ཀོང་གི་རང་དབང་ཡོངས་རྫོགས་ཕྱིར་བསྡུ་བྱས་ཟིན་པ་དང་། དེ་བཞིན་མ་འོངས་པར་རྒྱ་ནག་གིས་ཐའེ་ཝན་ལ་ཁས་ལེན་ཇི་ལྟར་བྱས་ཀྱང་ནམ་ཡང་ཡིད་ཆེས་མེད་ཅེས་བརྗོད་འདུག། ཧོང་ཀོང་དེ་ཐོག་མར་ཕྱིར་སྤྲོད་དུས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་འོག་མི་ལོ་50རིང་བསྡད་རྒྱུ་བྱས་ཡོད་ཀྱང་། ལོ་ངོ་50མ་ཟིན་སྔོན་ནས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པ་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་གི་སྲིད་བྱུས་ལ་བསྒྱུར་ནས། སྔར་གང་བཤད་པ་རྣམས་རྫུན་མར་གྱུར་ཟིན་པ་སོགས་བརྗོད་འདུག། རྒྱ་ནག་གཞུང་གིས་ཉེ་ཆར་ཕྱིར་བསྒྲགས་བྱས་དོན་ལ། ཐའེ་ཝན་གྱི་མི་མང་སུ་འདྲ་ཞིག་གིས་ཐའེ་ཝན་རང་བཙན་བརྩད་ན། རྒྱ་ནག་གི་ཁྲིམས་ཁང་ནང་ཁྲིམས་ཐག་བཅད་ནས་ཉེས་ཆད་གཅོད་ཆོག་པ་སོགས་བརྗོད་ཀྱི་ཡོད་འདུག། ཕྱི་ཚེས་3ཉིན་The Wall Street Journal་ཞེས་པའི་གནས་ཚུལ་སྤེལ་གསལ་ལྟར་ན། བདུན་ཕྲག་འདིའི་གཟའ་མིག་དམར་ཉིན་ཨ་རིའི་ནང་སྲིད་ལས་ཁུངས་ཀྱིས་བརྗོད་དོན་ལ། དེ་སྔོན་ལྷོ་ཨ་རིའི་རྒྱལ་ཁབ་ཚོ་བརྒྱུད་ནས་ཁྲིམས་འགལ་ཐོག་ནས་ཨ་རིར་ཡོང་མཁན་རྒྱ་མི་116ཨ་རིའི་གཞུང་གིས་འཛིན་བཟུང་བྱས་ཡོད་འདུག་པ་དང་། བདུན་ཕྲག་སྔོན་མའི་གུང་གསེང་སྐབས་སུ་རྒྱ་མི་116རྣམས་ཕྱིར་རྒྱ་ནག་ལ་ལོག་བཏང་ཡོད་འདུག། ཐེངས་འདིའི་རྒྱ་མིར་ཕྱིར་བཏང་བ་དེ་2018ནས་ད་བར་མི་གྲངས་མང་ཤོས་ཆགས་ཡོད་འདུག། ད་ཆར་ཨ་རིས་རྒྱ་མི་དེ་དག་ལྷོ་ཨ་རི་བརྒྱུད་ནས་ཨ་རིའི་ནང་འཛུལ་གྱི་ཡོད་པར་དོ་སྣང་བྱུང་ཡོད་འདུག་ལ། ཕྱི་ལོ་2024ནང་ཨ་རིའི་ས་ཆ་ཀོ་ལོམ་བི་ཡ་བརྒྱུད་ནས་ཨ་རིའི་ནང་ཡོང་མཁན་མང་ཤོས་བཞི་པ་དེ་རྒྱ་མི་ཡིན་འདུག། ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་ལས་བྱེད་མེ་ཡོར་ཀ་ཟེར་བ་ཞིག་གིས་བརྗོད་དོན་ལ། འདི་ལོའི་ཟླ་བ་5པར་རྒྱ་ནག་གཞུང་དང་གྲོས་བསྡུར་བྱས་ནས་ཨ་རི་ནས་རྒྱ་མི་ཕྱིར་ལོག་གཏོང་དུས། རྒྱ་གཞུང་གི་ངོས་ནས་ཕྱིར་ལོག་བཏང་བའི་མི་མང་དག་ལེན་དགོས་པ་དང་། དེ་བཞིན་ཁྲིམས་མཐུན་ཡིག་ཆ་མེད་མཁན་དག་ལ་ཁྲིམས་ཐོག་ནས་ལག་ལེན་བསྟར་ཕྱོགས་སྐོར་གྲོས་བསྡུར་བྱས་ཡོད་ཚུལ་བརྗོད་འདུག། རྒྱ་རིགས་མང་པོ་ཞིག་ལྷོ་ཨ་རིའི་རྒྱལ་ཁབ་དེ་དག་གི་བརྒྱུད་ནས་ཨ་རིའི་ནང་འཛུལ་གྱི་ཡོད་འདུག་པ་དང་། རྒྱ་རིགས་དེ་དག་ལས་མང་པོ་ཞིག་ཨ་རིའི་གཞུང་གིས་སྐྱབས་བཅོལ་སྤྲད་ནས་ཨ་རིའི་ནང་བསྡད་བཅུག་ཡོད་འདུག། གཟིགས་མོ་བ་ལྷན་རྒྱས། བདུན་ཕྲག་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཀྱི་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་ལ། དེ་བཞིན་སྒྲ་སྒམ་མཉེན་ཆས་Spotify་བརྒྱུད་ནས་བོད་ཀྱི་བང་ཆེན་གྱི་ཆེད་བརྗོད་དང་བྱིས་སྒྲུང་བཅས་སྙན་སྒྲོན་ཞུ་བཞིན་པ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོའི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།